པའི་ཀུན་འགྲོ་ཡིན་ན། ཁྱོད་ཀྱི་མཚན་ཉིད་དང་འགལ་བར་འཛིན་པའི་འཛིན་སྟངས་ཅན་ཡིན་པས་ཁྱབ་པ་དང་། འོ་ཚ། མདོར་ན་ཁྱོད་ལ་དབང་གི་ལོག་ཞུགས་སུ་གྱུར་ཡ། ཨོ་ཡོ། སྡུག་བསྔལ་བདེན་པ་ལ་དབང་གི་ལོག་ཞུགས་སུ་གྱུར་ཁོང་ཁྲོ་ལྟ་བུ་ཡོད་ཀ། འོ་ཁྱོད་སྡུག་བསྔལ་བདེན་པའི་མཚན་ཉིད་དང་ཡ། མཚན་ཉིད་བཞི་བོ་གང་རུང་དང་འཛིན་སྟངས་དངོས། འཛིན་སྟངས་འགལ་བར་འཛིན་པའི་འཛིན་པ་ཅན་ཡིན་པ་དང་། འོ་ཡིན་ཏེ། ཡ་ཁོང་ཁྲོ་ལྟ་བུ་དེ་ཆོས་ཅན། འོ་ཁོང་ཁྲོ་ཆོས་ཅན། ཁྱོད་སྡུག་བསྔལ་བདེན་པའི་མཚན་ཉིད་དང་པོ་དང་འགལ་བར་འཛིན་པ་ཡིན་པར་ཐལ། མཚན་ཉིད་ཁོང་ཁྲོ་ལྟ་བུ་དེ། ཁོང་ཁྲོ་ལྟ་བུ་དེ་ཡིན་ཆོག་རེད། འོ་རེད། འོ་མི་རྟག་པ་དང་ཡང་འགལ་བར་འཛིན་པའི་འཛིན་སྟངས་ཅན་ཡིན་པར་ཐལ། འོ་ཡ་ཁོང་ཁྲོ་ཆོས་ཅན་ཟེར་གོ་ནོ། རེད། སྡུག་བསྔལ་བདེན་པའི་རེད། སྡུག་བསྔལ་བདེན་པའི་མཚན་ཉིད་དང་པོ་དང་མི་རྟག་པ་ལྟ་བུ་རེད་ན། མི་རྟག་སྡུག་བསྔལ་ཚོར་བ་བདག་མེད་པ་བཞི་ཞིག་རེད་ན། ལགས་སོ་ལགས་སོ། ཡོད་རེད་ཡོད་རེད། ད་ཡོད་རེད། ད་གི་གཉིས་ཀ་ལས་ཡོང་ང་ལ། ད་ལྟ་སོ་ཅན་གྱི་མཆོག་ག་ཆེ་དེ་བཞག་ནོ་ཆ་གི་མཆོག་མཆོག་འདྲ་ཡིན་ཆོག་ངས་ག་ལས་ཆེ་དེ་ཆོག་རེད་ལ། འོ་ཡ་ད་ན་ཁོང་ཁྲོ་ཆོས་ཅན་རེད་ལ། འོ་རང་གི་ད་ལྟ་དགྲ་བོ་ལ་དམིགས་པའི་ཞེ་སྡང་ཁོང་ཁྲོ་ལྟ་བུ་དེ་ཆོས་ཅན། ཁྱོད་སྡུག་བསྔལ་བདེན་པའི་འོ་ཁོང་ཁྲོ་ཟེར་ཁོང་ཁྲོ་ཡོད། འོ་ད་ན་ཁོང་ཁྲོ་ཡོད། ལགས་སོ། ཁོང་ཁྲོ་ཡོད། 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 དགྲ་བོ་ལ་དམིགས་པའི་ཁོང་ཁྲོ་ཡོད། དགྲ་བོ་ལ་དམིགས་པའི་ཁོང་ཁྲོ་ཡོད། དེ་ལྟ་ འོ་ཡོད་ན་ད་ལྟ་ཆོས་ཅན་ཟེར་འདུག་ར་ལ། དེ་ཆོས་ཅན་ཟེར་འདུག་ར་ལ། དེ་ཆོས་ཅན། ཁྱོད་སྡུག་བསྔལ་བདེན་པ་ལ་ཡ་དེ་ནི་དབང་གི་ལོག་ཞུགས་མ་ཡིན་པར་ཐལ། ཡིན་པའི་ཕྱིར། སྡུག་བསྔལ་བདེན་པའི་མཚན་ཉིད་བཞི་བོ་གང་རུང་དང་འགལ་བར་འཛིན་པའི་བློ་ཡིན་པར་ཐལ། མ་ཡིན་པར་ཐལ། མཚན་ཉིད་དང་པོ་དང་འགལ་བར་འཛིན་པའི་བློ་མ་ཡིན་པ་གང་ཞིག་ཕྱི་མ་གསུམ་དང་འགལ་བར་འཛིན་པའི་བློ་མ་ཡིན་པའི་ཕྱིར། ཡ་དང་པོ་དང་འགལ་བར་འཛིན་པ་མི་རྟག་པ་དང་འགལ་བར་འཛིན་པ་ཡིན་ཏེ། ཡིན་ཏེ། མི་རྟག་པ་དང་འགལ་བར་འཛིན་པ་ཡིན་ཏེ་དེར་མི་ལ། རེད། ད་ལྟ་ཁོ་ཁོང་ཁྲོ་དེ་ཆོས་ཅན་ཟེར་འདུག་ར་ལ། ཁོང་ཁྲོ་ཆོས་ཅན་ཟེར་འདུག་ར་ལ། འོ་ཡིན་ན་ཁོང་ཁྲོ་ཆོས་ཅན། ཁྱོད་དེ་ནི་མི་རྟག་པ་དང་འོ་འགལ་བར་འཛིན་པའི་འཛིན་སྟངས་ཅན་གྱི་བློ་ཡིན་ཏེ། ཡིན་ཏེ། ཁྱོད་ཉོན་ཤོག་ལ། ཁྱོད་མི་རྟག་པ་དང་འགལ་བར་འཛིན་པའི་འཛིན་སྟངས་དེ་སྟོབས་ཀྱིས་སྐྱེ་བ་ཡིན་པའི་ཕྱིར། ཁྱབ་པ་དང་། ཨ་ལ། དབང་གི་ལོག་ཞུགས་འགྲོ་ཚུལ་དེ། མདོར་ན་རྟག་འཛིན་རྟོག་པ་ལ་བརྟེན་ནས་སྐྱེས་པའི་བློ་ཡིན་ན། རྟག་འཛིན་རྟོག་པ། འོ་ཡ་མི་རྟག་པ་དང་འགལ་བར་འཛིན་པའི་བློ་ཡིན་པས་ཁྱབ་དང་། བརྟེན་ནས་སྐྱེས་པའི་བློ་ཡིན་ན། འོ་ཡ། རྟག་འཛིན་རྟོག་པ་ཅན་ཞོག་ལ། རྟག་འཛིན། རྟག་འཛིན་རྟོག་པ་ལ་བརྟེན་ནས་སྐྱེས་པའི་བློ་ཡིན་ན། ཡིན་ན་མི་རྟག་པ་དང་འགལ་བར་འཛིན་པའི་བློ་ཞིག་ཡིན་པས་ཁྱབ་དང་། ད་ཉོན་སྒྲིབ་ཡིན་ན་མི་རྟག་པ་ལ་བརྟེན་ནས་སྐྱེས་པའི་མ་རེད། རྟག་འཛིན་རྟོག་པ་ལ་བརྟེན་ནས་སྐྱེས་པའི་ཉོན་སྒྲིབ་ཡིན་ན། ཉོན་སྒྲིབ་ཡིན་ན། འོ་ཡ། ཨ་ནི་ཡ་སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་བློ་ཞིག་ཡིན་པས་ཁྱབ་དང་། སྡུག་བསྔལ་བདེན་པ་ལ་བརྟེན་ནས་སྐྱེས་པའི། བརྟེན་ནས་སྐྱེས་པའི་བརྟེན་ནས་འདོད་འདོད་འདོད། རྟག་འཛིན་རྟོག་པ་ལ། འདོད། བརྟེན་ནས་སྐྱེས་པ་ཡིན་ན་འདོད། ཨ་ལ། བརྟེན་ནས་སྐྱེས་པ་ཡིན་ན་འདོད། དེ་མ་གཏོགས་ཁོང་ཁྲོ་དེ་ད་ཀུན་འབྱུང་བདེན་པ་ལ་ལོག་པར་ཞུགས་པ་ཡིན་ལ། འོ་ཡ་ཀུན་འབྱུང་བདེན་པ་ལ་ལོག་པར་ཞུགས་པ་ཡིན། འོ་རེད། ཀུན་འབྱུང་བདེན་པ་ལ་ལོག་པར་ཞུགས། འོ་ཡ། ལོག་ཞུགས་ཡིན་པས་ཁྱབ་པ་དང་། ཨ་ལ། དབང་གི་ལོག་ཞུགས་ཡིན་པས་ཁྱབ་པའི་ཕྱིར། མི་རྟག་པའི་རྟོག་པ་འདི་རྟག་འཛིན་རྟོག་པ་ལ་བརྟེན་ནས་སྐྱེས་པའི་ཕྱིར། ཅི་ཟེར་ལ། བདེན་པ་ཕྱི་མ་གསུམ་པོ་གང་རུང་ལ་ལོག་པར་ཞུགས་པའི་བློ་ཞིག་ཡིན་ན། སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་བློ་ཞིག་ཡིན་པས་ཁྱབ་པ་དང་། བདེན་པ་དང་པོ་གསུམ་ལ། ཕྱི་མ་གསུམ་པོ་གང་རུང་ལ་ལོག་པར་ཞུགས་པའི་བློ་ཞིག་ཡིན་ན། སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་བློ་ཞིག་ཡིན་པས་ཁྱབ་པ་དང་། དེའི་ཕྱིར། ཞོག་བདེན་པ་ཕྱི་མ་གསུམ་པོ་ཞེས། དབང་གི་ལོག་ཞུགས་ཡིན་ན་དགོས་ལ། དེ་ནི་ཀུན་འབྱུང་བདེན་པ་ལ་ལོག་པར་ཞུགས་པའི་ལོག་ལྟ་ཆོས་ཅན། དུ། དུ། སྡུག་བསྔལ་དེ་ལོག་རྟག་འཛིན་བདེན་པ་ལ་བརྟེན་ནས་བྱུང་བ་མ་རེད་ཨ་ལ། རྟག་འཛིན་བདེན་པ་ལ་བརྟེན་ནས་བྱུང་བ། རྟག་འཛིན་བདེན་པ་ལ་བརྟེན་ནས་བྱུང་བ་ཡིན་ན། རྟག་འཛིན་རྟོག་པ་ལ་བརྟེན་ནས་བྱུང་བ་ཨ་རེད། རྟག་འཛིན་རྟོག་པ། འོ་ཡ། རྟག་འཛིན་རྟོག་པ་ལ་བརྟེན་ནས་བྱུང་བ་ཡིན་ན་སྡུག་བསྔལ་ལོག་ཞུགས་ཡིན་པས་ཁྱབ་ནི་མ་རེད། འོ་ཚ། ཁྱབ་པ་དེར་ཐལ། ཡ་རྟག་པར་འཛིན་པའི་རྟོག་པ་ལ་བརྟེན་ནས་བྱུང་བའི་རྟོག་འདི་ལོག་ཞུགས་ཡིན་ན། སྡུག་བསྔལ་བདེན་པ་ལ་དབང་གི་ལོག་ཞུགས་ཡིན་པས་ཁྱབ་ཕྱིར། ཁྱབ་པ་དེར་མཚན་ཉིད་དང་པོ་དང་འགལ་བར་འཛིན་པའི་བློ་ཡིན་པས་ཁྱབ་ཕྱིར། ཁྱབ་པ་དེར་མི་རྟག་པ་རྟག་པར་འཛིན་པ་ལ་བརྟེན་ནས་བྱུང་བའི་བློ་ཡིན་པས་ཁྱབ་ཕྱིར། རྟག་དང་ཕྱིན་ཅི་ལོག་མ་ཡིན་ཞེས་པའི་སྐབས་ཀྱི་དེ་རྟག་པར། མ་ཟེར་བ་དོན་རྫས་ཟེར་གོ་ནི་མ་རེད་ལ། ཁྱད་ཀ་དང་ཁོང་ཁྲོ་ལྟ་བུ་ངི་ཆོས་ཅན་ཟེར་ཀྱང་དེ་ན་ཁོང་ཁྲོ་ཆོས་ཅན། ཁྱོད་སྡུག་བསྔལ་བདེན་པའི་མཚན་ཉིད་གསུམ་གྱི་ནང་གི་དང་པོ་ལ་ལོག་པར་ཞུགས་པ་ཡིན་ཏེ། དེ་དུས་ཁྱོད་རྟག་འཛིན་རྟོག་པ་ལ་བརྟེན་ནས་བྱུང་བའི་བློ་ཡིན་པའི་ཕྱིར། རྟག་འཛིན་རྟོག་པ་ལ་མ་ལྟོས་ལ། སྡུག་བསྔལ་བདེན་པ། རྟག་འཛིན་རྟོག་པ་ལ་མ་ལྟོས་ཏེ། ད་ལྟ་ན་མ་ཙམ་མི་ཟེར་ན་ཡག་འདུག་ད་ལ། ད་ན་ཁོང་ཁྲོ་ཆོས་ཅན་ཡིན་ན། ཁོང་ཁྲོ་ཆོས་ཅན། ཁྱོད་སྡུག་བསྔལ་བདེན་པའི་མཚན་ཉིད་དང་པོ་ལ་ལོག་པར་ཞུགས་པ་ཡིན་ཏེ། ཁྱོད་སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་འཛིན་སྟངས་ད་ག་ལ། དེའི་སྟོབས་ཀྱིས་ཞེ་སྡང་མི་མཐུན་དུ་སོང་བའི་བློ་དེ་སྐྱེ་བ་ཡིན་པའི་ཕྱིར། རེད་ནི་ལ།